རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། དེ་རིང་གི་ཀུན་གླེང་གི་ལེ་ཚན་འདིའི་ནང་ལ་ཡ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་འདུ་གི་ནང་དོན་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་གླེང་མོལ་ཞུ་ཡ་ཡིན། ང་ཚོས་གླེང་མོལ་ཞུ་ཡུལ་འདི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་དང་། ཨ་ནི་ད་ག་ནང་བཞིན་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་མཁན་མཐར་ཕྱིན་ལགས། ཨ་ནི་ད་ག་ནང་བཞིན་ཚོགས་འདུའི་ནང་ལ་ཡ་མཉམ་ཞུགས་གནང་མཁན་དབྱངས་སྐྱིད་ལགས་བཅས་སུ་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གསུམ་ང་ཚོའི་ལེ་ཚན་འདིའི་ནང་ལ་ཡ་དུས་ཚོད་བཏོན་བྱས་ཕེབས་གནང་བ་འདི་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་བཞིན་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལེགས་བཤད་ལགས་ང་བཀའ་འདྲི་ཞུ་ཡ་དེ་ད་རིང་རྒྱལ་སྤྱིའི་བོད་ཀྱི་ན་གཞོན་ཚོགས་འདུ་འདི་ད་བོད་མིའི་སྒྲིག་འཛུགས་ནས་འདུག་སེ་དེ་འདྲའི་སྐོང་ཚོགས་གནང་དགོས་ཡ་དེ་གི་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་ག་རེ་གཞི་བཞག་ནས་སྐོང་གནང་ཡིན་ན། དམིགས་ཡུལ་གཙོ་བོ་དེ་ད་རེས་ཚོགས་འདུ་འདིའི་ནང་ལ་ད་བཀའ་ཤག་སྐབས་16པའི་གི་ཐོག་ནས་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་བོད་དོན་ཞུ་གཏུག་ལས་འགུལ་གྱི་ཅིག་ད་དེ་ཚད་མཐོ་པོ་བཟོ་དགོས་པ། དེའི་སྒང་ནས་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཅིག་ད་དབུ་འབྱེད་གནང་བྱས་རྗེས། རྒྱལ་སྤྱིའི་ནང་ལོགས་ལ་དང་བླངས་པ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དུས་ཙམ་པ་ད་རིང་གི་ཚོགས་འདུའི་གི་དམིགས་ཚད་དེ་ད་དང་བླངས་པ་ཚང་མ་ཚུར་ཅིག་ད་གང་མང་མང་ཞིག་ཚུར་ཅིག་འཛོམས་བྱས་རྗེས་སོ་སོའི་གི་མ་འོངས་པ་ལས་འཆར་ག་རེ་ག་རེ་བྱེད་དགོས་འདུག་དང་བླངས་ཞུ་གཏུག་གི་ལས་འགུལ་དེ་ག་འདྲ་ཚགས་ཚུད་པོ་ག་འདྲ་བཟོ་དགོས་འདུག་དེ་འདྲའི་སྒང་ལ་ཕར་ཚུར་གོ་བསྡུར་སྦྱང་བཤད་བྱས་དང་། དེ་ཙམ་མ་ཡིན་པ་ཡང་མཁས་པ་དང་ཅིག་བསླབ་པ་རྒན་པ་ཚོའི་ནང་ནས་ཡང་བོད་ཀྱི་གནད་དོན་དག་ལ་ཚུར་ཅིག་བསླབ་བྱ་ལེན་ཡ་དང་ཅིག་རུ་བ་གནས་ཚུལ་གོ་རྟོགས་སྤེལ་ཡ་གི་ལེ་ཚན་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ལགས། ཨ་ནི་དེ་ནས་ད་ལྟ་མཐར་ཕྱིན་ལགས་དང་རྣམ་པ་གཉིས། ཐོག་མ་དེ་ལ་ཡང་རྣམ་པ་གཉིས་སོ་སོ་ངོ་སྤྲོད་སྙིང་བསྡུས་ཅིག་ད་ས་གནས་ག་ནས་ཕེབས་ཡོད་མེད་དང་། རྒྱུན་དུ་ཕྱག་ལས་ག་རེ་གནང་ཡོད་མེད་དེ་འདྲའི་ངོ་སྤྲོད་སྙིང་བསྡུས་རེ་རེ་དང་། འདི་དང་མཉམ་དུ་ད་རིང་ད་བོད་ཀྱི་ན་གཞོན་རྒྱལ་སྤྱིའི་ན་གཞོན་ཚོགས་འདུ་འདིའི་ནང་ལ་ཡང་མཉམ་ཞུགས་གནང་དགོས་ཡ་དེ་ད་ཅིག་དགོས་པ་རྒྱུ་མཚན་ག་རེ་ལ་གཟིགས་ནས་མཉམ་ཞུགས་གནང་བས། ཚོགས་འདུ་འདིའི་བརྒྱུད་ནས་ད་ཅིག་སོ་སོའི་རེ་བ་འདྲ་བོ་ཅིག་ག་རེ་བཅངས་ནས་ཕེབས་ཡིན་ན། ད་ལྟའི་ཆ་ལ་ང་ལྡི་ལི་ལ་ཨ་ནི་ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་ཨ་ནི་རྒྱ་ནག་ཐོག་ལ་ཉམས་ཞིབ་བྱེད་མཁན་ཨ་ནི་ཉམས་ཞིབ་ལས་ཁང་ཅིག་ལ་ཨ་ནི་ལས་ཀ་བྱེད་བཞིན་པ་ཡིན། ད་ད་རེས་འདི་ལ་འཛུལ་ཞུགས་བྱེད་དགོས་པའི་དམིགས་ཡུལ་འདྲ་པོ་དེ་ད་ཅིག་དམིགས་བསལ་གྱི་ད་འཛམ་བུ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་ད་ཅིག་བོད་རིགས་གཞོན་སྐྱེས་ད་མང་པོ་ཞེ་པོ་ཅིག་དམིགས་བསལ་གྱི་ཅིག་བོད་དོན་རྒྱུན་དུ་ད་ཅིག་སོ་སོ་ཚོགས་པ་དང་ཅིག་དེ་འདྲས་ལ་འཛུལ་ཞུགས་ཡོད་མེད་མ་ལྟོས་པར་བོད་ཀྱི་སྤྱི་པའི་དོན་དག་ལ་ལས་ཀ་ཅིག་ག་དུས་ནས་འགན་འཁྱེར་ཏེ་གཞོན་སྐྱེས་མང་པོ་ཞེ་པོ་ཅིག་དེ་ཕེབས་ཀྱི་བསམ་པ། ང་རང་ཡིན་ན་ཨ་ནི་ཁོང་ཚོ་དང་ཅིག་མཉམ་དུ་འཛོམས། ཨ་ནི་ཅིག་སྐད་ཆ་བཤད་རེས་བསམ་ཚུལ་བརྗེ་ལེན་རེད། དེ་འདྲས་ཀྱི་གོ་སྐབས་དེ་དཔེ་གལ་ཆེན་པོ་མཐོང་། ཨ་ནི་དེ་ལ་ཅིག་ད་རེས་ཞིག་བོད་གཞུང་ནས་གོ་སྒྲིག་གནང་བ་དེ་ཨ་ནི་དཔེ་ཡག་པོ་བྱུང་ཟེར་བ་གོ་སྐབས་དེ་དམ་འཛིན་བྱས། ཨ་ནི་དམིགས་བསལ་གྱི་ད་ད་གིན་བཤད་པ་ནང་བཞིན་ཅིག་གཞོན་སྐྱེས་ཚོ་བསམ་ཚུལ་བརྗེ་ལེན་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟའི་དུས་ཚོད་ལ་ཅིག་ང་རང་ཚོའི་གི་བོད་ཀྱི་གནད་དོན་དེ་ཡིན་ན་ད་ཅིག་མི་གང་ཟག་གཅིག་གི་གནད་དོན་མ་རེད། ང་རང་ཚོ་ཚང་མ་འགན་ཡོད་དུས་ཙམ་པ་ཨ་ནི་སོ་སོ་གིས་དེའི་ནང་དུ་ཡང་ཅིག་ལས་འགན་དེ་འདྲ་ག་རེ་འཁྱེར་དགོས་ཀྱི་འདུག་སོ་སོས་མ་ཤེས་པ་ག་རེ་འདུག་སྦྱང་དགོས་པ་འདྲ་བ། ཡང་ཅིག་ད་ལྟ་བར་དུ་མ་བྱུང་བ་ག་རེ་འདུག་དེ་གས་ལ་ཡར་རྒྱས་གཏང་དགོས། དེ་ལས་ལྷག་པ་དེ་ག་རེ་བྱེད། དེ་འདྲས་ཀྱི་ཅིག་བསམ་ཚུལ་བརྗེ་ལེན་དང་ཅིག་ཡར་རྒྱས་གོང་འཕེལ་དེ་འདྲས་ཡོང་ན་བསམ་གྱི་ཡོད། ད་ང་འདྲ་བོ་ཡིན་ན་དཔེར་ན་ཆ་བཞག་ན་ད་ང་ཧྥ་རན་སི་ལ། ང་ཧྥ་རན་སི་ནས་རེད་བ། པེ་རི་སི་ནས། ང་ཧྥ་རན་སི་ལ་2001ལ་ཡོང་བ་ཡིན། ད་ཧྥ་རན་སི་ལ་སླེབས་ནས་ད་ལོ་22ཙམ་འགྲོ་གི་འདུག་ང་ཆུང་ཆུང་ནས་ཡོང་བ་ཡིན། ང་ལོ་10 ཡིན་པ། དེ་ནས་ང་ད་ལྟ་ཧྥ་རན་སི་ལ་ད་ལོ་2 ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད་བ། SFT ཧྥ་རན་སི་ལ་ལོ་2 ལས་ཀ་བྱས་པ་ཡིན། ད་ལྟ་ང་ཧྥ་རན་སི་བོད་རིགས་ཚོགས་པ་ཡོད་རེད་བ། ཧྥ་རན་སི་བོད་རིགས་ཚོགས་པའི་གི་རྒྱུན་ལས་ཅིག་ཡིན། ད་ལྟ་དེ་ཚོགས་འདུ་དེ་ལ་ཡོང་དགོས་པའི་རྒྱུ་མཚན་དེ་དང་པོ་དེ་ད་ངེད་རང་བསམ་པ་ལ་གོ་སྐབས་ཡག་པོ་དཔེ་མཐོང་སོང་ར། གོ་སྐབས་ཡག་པོ་དཔེ་མཐོང་སོང་། ཨ་ནི་དེ་མཉམ་དུ་ད་དེ་གོ་སྐབས་དེ་གཞོན་པ་ཚང་མ་མཉམ་དུ་འཛོམས་ཡ་ཞིག་གོ་སྐབས་ཅིག་རེད་དུས་ཙམ་པ་ལ་ང་དེ་དཔེ་ཡག་པོ་དང་གལ་ཆེན་པོ་མཐོང་སོང་། གཞོན་པ་ད་ང་ཚོ་དེ་ཕྲུ་གུ་100འཛོམས་འདུག་ར། ལུང་པ་འདྲ་མ་འདྲ་ནས་ཕེབས་ཤག་ལུང་པ་17 16 17ནས་ཕེབས་ཤག་ར། དཔེ་མ་རེད་དེ་ང་དཔེ་ཡག་པོ་མཐོང་སོང་། འདི་ད་ཡོང་ང་དེ་ད་ཚོགས་འདུ་དེ་མཉམ་དུ་འཛོམས་པ་གཅིག་པོ་མེད་པ་བྱས། སོ་སོ་ད་ཉམས་མྱོང་ཕར་ཚུར་བཤད་ཡ་བྱས། སློབ་སྦྱོང་གི་བྱས། ཨ་ནི་ཅི་ད་རྗེས་མ་ཚང་མ་ང་ཚོ་དེ་འཛོམས་མའི་ང་ག་རེ་ག་ཞུས་ན་ཚང་མ་དམིགས་ཡུལ་གཅིག་འཁྱེར་ནས་ང་རང་ཚོ་བོད་དོན་ཐོག་ལ་ང་ཚོ་བོད་ང་རང་ཚོ་ལུང་པ་འདི་མ་འོངས་པ་ག་འདྲས་ཆགས་ཀྱི་རེད། འདི་ཐོག་ལ་ཚང་མ་དོ་སྣང་ཡོད་མཁན་ཅིག་ཡིན་དུས་ཙམ་པ་ལ། ད་གཞོན་པ་འདྲ་འཛོམས་དུས་ཙམ་པ་ལ་ང་རང་སེམས་ལ་རེ་བ་དང་སྤོབས་པ་ཤུགས་ཆེན་པོ་སྐྱེ་གི་འདུག་དྲང་པོ་ཤོད། འདི་ཚོགས་འདུ་ཚར་བ་རྗེས་ལ་ད་ཚང་མ་སོ་སོ་སོ་ས་གནས་ལ་ལོག་འགྲོ་རོགས། འདི་ནས་ཚོགས་ཐོག་ནས་ག་རེ་ཕར་འཁྱེར་འགྲོ་ཐུབ་ས་རེད། ཨ་ནི་རྗེས་མ་སོ་སོ་ས་གནས་ལ་ལུང་པ་ག་རེ་ཡིན་ན་ད་སོ་སོ་ཧྥ་རན་སི་ང་རང་འགྲོ་ཧྥ་རན་སི་ཡིན་ན་ཀྱེ་ད་ལས་འགུལ་ག་འདྲས་འདྲ་བོ་ཅིག་སྤེལ་ཐུབ་ས་རེད་འདྲ་བོ་ཅིག་སྐད་ཆ་བཤད་ནས་འདི་ང་དཔེ་ག་ལབ་དགོས་རེད། ཡག་པོ་མཐོང་སོང་། ལེགས་ལགས། ང་བཀའ་འདྲི་ཞུ་ཡ་གཅིག་དེ་འདི་ཡིན། ད་ད་ལྟ་ཚོགས་འདུ་འདི་དབུ་འཛུགས་གནང་བའི་གཞུག་གུ་ལ་ཡ་ད་སྤྱི་ཚོགས་དྲ་ལམ་ཁག་རེད། ད་མང་ཚོགས་ནང་ལོགས་ལ་ཡ་ཡང་ཅིག་བསམ་ཚུལ་ད་ཅིག་མི་འདྲ་འདྲ་བོ་ཅིག་ཡོང་བསྡད། གཅིག་དེ་ད་ཅིག་ད་རིང་གི་གཞོན་སྐྱེས་ཚོགས་འདུ་འདི་ ཅིག་ནང་ལ་མཉམ་ཞུགས་བྱེད་མཁན་རེད། འདེམས་སྒྲུག་བྱེད་སྟངས་འདུག་བལྟས་པ་ཡིན་ན་གཞོན་སྐྱེས་ན་གཞོན་གཞོན་སྐྱེས་ཀྱི་ཚོགས་འདུ་མ་རེད་ཤག་ཟེར་ཡ་དང་། ཡང་ཅིག་རྒྱ་གར་དང་ཕྱི་རྒྱལ་བར་ནས་མཉམ་ཞུགས་བྱེད་མཁན་ཆ་སྙོམས་མི་འདུག་ཟེར་ཡ། ད་ག་ནང་བཞིན་ཡང་འགའ་ཤས་ཀྱིས་ད་འདི་ལངས་ཕྱོགས་གཅིག་པོ་ཟེར་མིན་གྱི་མཐུན་ཕྱོགས་འདི་འདྲས་རྐྱང་རྐྱང་རེད་ཤག་ཟེར་མཁན་དང་། ཡང་ད་ག་ནང་བཞིན་ཁ་ཅིག་གིས་ད་5་དང་50་དེ་སྔའི་གི་50་གི་ཚོགས་འདུ་གི་རྣམ་པ་འགྱུར་བ་འདྲ་བོ་ཅིག་རེད་ཟེར་ཡ། ད་འདི་འདྲས་ཀྱི་ད་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ར། དེ་སོང་ཙང་ད་ལྟའི་གི་ཚོགས་འདུ་འདི་དེ་སྔའི་གི་5་དང་50་གཞོན་སྐྱེས་ཀྱི་ཚོགས་འདུ་དང་འདི་མ་འདྲ་འདྲ་བོ་ཅིག་ད་དམིགས་ཡུལ་རེད། གྲ་སྒྲིག་བྱེད་སྟངས་རེད། འདི་མ་འདྲ་འདྲ་བོ་ཅིག་ག་རེ་ཡོད་རེད། ད་འདི་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་བཀའ་མོལ་མང་པོ་ཞིག་ཡོང་བསྡད་ཀྱི་རེད། ཡག་པའི་ཆ་མང་པོ་ཡོད་རེད། སྡུག་པའི་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་ལ་ཞེ་དྲག་ཞེ་དྲག་ཉན་དགོས་ཟེར་ཞེ་དྲག་མཐོང་གི་མི་འདུག་ད་རྩ་བའི་ད་ལྟའི་གི་ཚོགས་འདུ་དེ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་འདུ་སྐོང་ཚོགས་བྱས་པ་ཞིག་རེད། སྔ་མ་5་དང་50་གི་གཞོན་སྐྱེས་ཚོགས་འདུ་དེ་བོད་མིའི་སྒྲིག་འཛུགས་ཀྱིས་སྐོང་ཚོགས་བྱས་པ་ཞིག་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བསམ་བློའི་འཆར་སྣང་དེ་ག་རེ་ལབ་ན། ཚོགས་འདུ་ག་འདྲ་ཞིག་ཚོགས་པ་ནས་སྔར་ལས་ལྷག་པ་ཞིག་ཚོགས་ཡ་གི་ང་ཚོས་འབད་བརྩོན་ཞུ་གི་ཡོད་རེད། རེད་བ། འདི་སྲིད་སྐྱོང་གོང་མ་དང་སྲིད་སྐྱོང་འདི་གི་བཀའ་མོལ་ག་ཡེ་མ་རེད། ད་ལྟ་ཁོང་སྲིད་སྐྱོང་མཆོག་གིས་ད་ལོ་ད་རིང་གི་ཚོགས་འདུ་འདི་ནང་ལ་སླེབས་སོང་རེད། ད་རིང་འདི་ཡག་པོ་བྱུང་ན་མ་འོངས་པ་ལ་ཡང་ཚོགས་འདུ་ལོ་ལྟར་རེ་བཞིན་ཚོགས་ཡ་གི་ང་ཚོ་གྲ་སྒྲིག་བྱས་འདུག་བས་ལྟ་གི་ཡིན་ཟེར་བྱས་གསུངས་ཡོད་རེད། མ་འོངས་པ་ལ་ང་ཚོས་ཚོགས་འདུ་གྲ་སྒྲིག་བྱས་པ་ནི་ད་རིང་འདི་ལས་ལྷག་པ་ཞིག་ང་ཚོས་གྲ་སྒྲིག་བྱེད་ཀྱི་ང་ཚོ་འབད་བརྩོན་ཞུ་གི་རེད། གང་ཡིན་ཟེར་ན་བོད་ཀྱི་འཐབ་རྩོད་འདི་གི་སྒང་ལ་སླེབས་དུས་ཙམ་པ་ལ་ན་གཞོན་མང་པོ་ཞིག་ལ་རེ་བ་ཡོད་རེད། རེད་བ། ཨ་ནི་སེམས་ཀྱི་ཚོར་བ་ཆེན་པོ་ཡོད་རེད། རྣམ་དཔྱོད་ལྡན་གྱི་ཡོད་རེད། དེ་ཚོ་ལ་གོ་སྐབས་སྤྲོད་དགོས་དེ་ང་ཚོ་གལ་ཆེན་པོ་རེད། གོ་སྐབས་བསྐྲུན་པའི་ཐོག་ནས་སོ་སོའི་ས་གནས་ས་ཐོག་ལ་ལས་འགུལ་སྤེལ་ཡིན་པ་ནས་ལས་འགུལ་ནུས་པ་ལྡན་པ་སྤེལ་ཐུབ་ཡས་ཀྱི་སྡིངས་ཆ་དང་ཆ་རྐྱེན་དེ་ང་ཚོས་བསྐྲུན་ཐུབ་ཡས་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་ཆགས་ཀྱི་ཡོད་དུས་ཙམ་པ་ལ་དེ་རིང་ཚོགས་འདུ་འདི་ང་ཚོའི་གི་གཞོན་སྐྱེས་དང་གི་ད་སྤྱི་བཏང་བྱས་པ་ན་ད་རིང་དེ་ཕྱི་བསྒྲགས་བྱས་བྱས་ང་ཚོའི་གི་དེ་ཚོགས་འདུ་ཞིག་ཡོད་མ་རེད། ཚོགས་བཅར་བ་ཆ་ཚང་ཅིག་ང་ཚོའི་གི་འདེམས་སྒྲུག་བྱས་བྱས་སོ་སོའི་ས་གནས་ས་ཐོག་ལ་དྲག་ག་གཞོན་སྐྱེས་ནུས་པ་ལྡན་པ་སུ་རེད་དོ། དེ་ཚོའི་ནང་ནས་ཚུར་ཅིག་འདེམས་སྒྲུག་བྱས་པ་ཡིན་ན་དེ་ནས་ཤར་བསྐྱོད་བྱེད་ཐུབ་ཡས་ཀྱི་གོམ་པ་དང་པོ་ཞིག་སྤོས་ཐུབ་ཡས་ཀྱི་རེ་བ་ཞིག་རྒྱབ་ཀྱི་ཡོད་རེད། རེད་བ། འདི་གཅིག་རེད། གཉིས་པ་དེ་ལ་ཚོགས་འདུ་འདིའི་ནང་ལ་ད་གཞོན་སྐྱེས་100་ཅིག་འཁོར་བསྡད་ཡོད་རེད། གཞོན་སྐྱེས་100་ནང་ལ་ལུང་པ་16་ནས་རེད། འདིའི་ནང་ཆ་བཞག་ན་བརྒྱ་ཆ་80་ལྷག་ཅིག་ལོ་35་མ་འདབ་རེད། ད་གཞོན་སྐྱེས་རྐྱང་བྱས་ཅིག་བཀའ་མོལ་གནང་བསྡད་པ་ན་བསླབ་པ་སློབ་གཉེར་བྱས་པ་ཡིན་ནའི་རེད། སྒང་ནས་མར་ཅིག་སློབ་སྟོན་བྱེད་མཁན་ཡིན་ནའི་གི་ཡང་དགོས་ཡ་གལ་ཆེན་པོ་ཡོད་དུས་ཙམ་པ་བརྒྱ་ཆ་50་ཅིག་ཡང་ལོ་35་སྒང་ལ་ང་ཚོས་བཞག་ཡོད་རེད། འདི་དེ་དགོས་པ་རྒྱུ་མཚན་ཐོག་ནས་བཞག་རྒྱུ་རེད། ཕལ་མོ་ཆེ་ལོ་35་མ་འདབ་སྒང་ལ་གནས་བསྡད་ཡོད་རེད། དེ་ཡོད་ཙམ་པ་ད་ལྟའི་གི་ཡོད་བཞིན་པའི་གི་ཚོགས་བཅར་བ་ཚོ་གི་ལྷག་བསམ་རྣམ་དག་རེད། རེད་བ། བོད་རྩ་དོན་ཆེད་དུ་རེད་བ་མདུན་སྐྱོད་བྱེད་ཀྱི་ལབ་མཁན་གྱི་ད་མི་རབས་གཞོན་པ་རྐྱང་ཆགས་བསྡད་ཡོད་དུས་ཙམ་པ་ལ་དེ་རིང་འདི་ལ་ང་ཚོས་གོ་སྐབས་དེ་བསྐྲུན་པའི་ཐོག་ནས་ང་ཚོ་ཚོགས་བཅར་ཚོགས་འདུ་ཞིག་སྤེལ་བསྡད་ཡོད་རེད། མ་འོངས་པ་ལ་ནས་ཀྱི་དེ་དང་དེ་འདྲ་བའི་གི་གཞོན་སྐྱེས་མང་པོ་ཞེ་ཅིག་ད་ལྟ་ཡོད་རེད། དེ་ཚོ་ལ་ང་ཚོས་གོ་སྐབས་ག་ཚོད་ཕུལ་དགོས་འདུག་རེད་བ། དེ་ཚོ་ལ་ང་ཚོས་སྡིངས་ཆ་གང་འདྲ་བསྐྲུན་དགོས་འདུག་ང་ཚོས་བསམ་བློ་བཏང་གི་རེད་ཟེར་བྱས་དེ་ཞུ་འདོད་བྱུང་། ལགས། རྣམ་པ་གཉིས་ངས་བཀའ་འདྲི་ཞུ་ཡ་དེ་དེ་ཡིན། ད་དྲི་བ་གཅིག་མཚུངས་རང་ཡིན། རྣམ་པ་ཚོ་ད་ཅིག་བོད་དོན་ཞུ་གཏུག་དེ་གའི་ད་ཅིག་ལས་འགུལ་བ་ཅིག་ཡིན་པའི་ཆ་ནས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ད་ཅིག་ད་ལྟའི་གི་བོད་ནང་གི་གནས་སྟངས་རེད། བོད་དོན་གྱི་ཐོག་ལ་ཡ་ད་ཅིག་གནད་དོན་ཛ་དྲག་ཆེ་ཤོས་ཅིག་དེ་འདྲས་ཅིག་རེད་ཤག་དེ་འདྲས་ཅིག་སྐབས་ལ་ཡ་ང་ཚོས་ཞུ་གཏུག་བྱས་པའི་སྐབས་ལ་གནད་དོན་འདི་འདྲས་ཅིག་སྒང་ལ་ཡ་ཤུགས་རྒྱག་དགོས་འདུག་བསམ་པ་འདི་འདྲས་ག་རེ་བྱུང་སོང་། དང་པོ་དེ་མཐར་ཕྱིན་ལགས། དང་པོ་དེ་སྔོན་ལ་དེ་སྔོན་གྱི་དེ་ལ་དཔེ་བཞག་ན་ཅིག་ཆབ་སྲིད་ཀྱི་ད་ལྟའི་གཞུང་གི་ལངས་ཕྱོགས་གཅིག་པའི་གི་མང་པོ་བདམས་ཤག་ལབ་ནས་སླེབས་ཤག་ལབ་པའི་དེ་ང་ཡིན་ན་དེ་སྐད་ཆ་དེ་ད་ཡང་ཅིག་ལབ་མཁན་དེ་གི་ཡང་ཅིག་རྒྱབ་ལོགས་དེ་ལ་ཡང་ཅིག་དམིགས་ཡུལ་གཅིག་གི་ལབ་ཡོད་སྲིད་ཀྱི་རེད། དཔེ་ཆ་བཞག་ང་རང་སྒེར་འདྲ་བོ་ཡིན་ན་ད་5་དང་50་དང་པོ་དང་གཉིས་པ་དེ་ད་སོ་སོ་གི་ལས་ཀ་གི་རྐྱེན་པས་དེ་དུས་ཚོད་བརྗོད་ར་འདི་བྱས་ཡོང་དགོས་བསམ་ནས་ཡོང་ཐུབ་མ་སོང་། ཨ་ནི་5་དང་53་པ་ད་2020་ལོ་བརྗོད་ར་འདི་ལ་དེ་ཡང་འདེམས་སྒྲུག་བྱུང་གོ་སྐབས་ཚང་མ་རག་ཅིང་ཡིན་ནའི་ལས་ནད་ཡམས་ཀྱིས་ཡོང་མ་ཐུབ་ཡོད། སོ་སོ་སྒེར་འདྲ་བོ་ཞིག་ནས་ཅིག་གཞུང་སུ་སླེབས་ཀྱི་ཡོད་མེད་དབུ་ཁྲིད་སུ་ཡོད་མེད་མ་རེད། བོད་དེ་ང་ཚོ་ཚང་མའི་གི་རེད། ཚང་མ་ལས་འགན་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ག་དུས་ནས་སོ་སོས་ཅིག་དེ་བྱེད་དགོས་གལ་ཆེན་པོ་མཐོང་འདུག་ཨ་ནི་ད་ལྟ་ཡིན་ནའི་ད་ག་ཡིན་མ་འོངས་པ་ལ་གོ་སྐབས་འདི་འདྲའི་རག་ན་ཅིག་གང་ལ་ཅིག་གཞུང་སུ་སླེབས་ཀྱི་ཡོད་མེད་ཕར་ན་དེ་སོ་སོའི་ཅིག་མི་ཚེའི་དམ་བཅའ་ཡིན་ནའི་རེད། འདི་ནང་བཞིན་གྱི་ད་ལྟ་དེའི་ནང་ཅིག་5་དང་50་ལ་ད་ལྟ་ཚོགས་འདུར་ཕེབས་ཡོད་མྱོང་རྒྱུ་ཡང་ད་ལྟ་དེ་ལ་དཔེ་མང་པོ་འདུག་རོགས། འདི་བྱེད་དུས་ཙམ་པ་ཡང་དེ་གསལ་པོ་ཞུ་དགོས་ཞིག་གལ་ཆེན་པོ་མཐོང་སོང་། ཨ་ནི་ད་ལྟ་སྐབས་སུ་བབས་པའི་དྲི་བ་དེ་ད་ད་ལྟའི་གི་ཅིག་རྒྱལ་སྤྱིའི་འགྱུར་ལྡོག་འདྲ་ཡོད་ན་དམིགས་བསལ་གྱི་ད་ང་རང་ཚོ་བོད་པ་ལ་ན་ཅིག་ཆབ་སྲིད་ཀྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ནང་ལ་དམིགས་བསལ་གྱི་གོ་སྐབས་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ད་ལྟ་བར་དུ་ན་ང་རང་ཚོ་འཛམ་གླིང་གི་མང་པོ་ཞིག་ཅིག་རྒྱ་ནག་གི་དཔལ་འབྱོར་གྱི་ཅིག་ཕ་གིར་ཁེ་ཕན་འདྲ་བོ་ཞིག་རག་གི་འདུག་བསམ་བྱས། ཨ་ནི་བོད་པའི་གནད་དོན་དེ་ཅིག་དཔལ་འབྱོར་དང་བརྗེ་པོ་རྒྱབ་ཡོད་འདྲ་བོ་ཆགས་འགྲོ། ཡིན་ནའི་ད་ད་ལྟ་དམིགས་བསལ་གྱི་2019་དང་20་གི་ད་ལྟ་རྒྱ་ནད་ད་ཝུ་ཧན་ནི་ཏོག་དབྱིབས་ནད་ཡམས་དེ་ནས་འགོ་བཙུགས་ཅིང་ད་དངོས་གནས་ཀྱི་ཅིག་རྒྱ་ནག་ལ་དེ་ངོ་ཤེས་རྒྱུ་འདྲ་བོ་ཆགས་འདུག་འདི་ཡིན་དུས་ཙམ་པ་ཨ་ནི་ཅིག་ ད་དེ་ཡིན་ན་ང་རང་ཚོའི་ངོས་ནས་བཟང་ཕྱོགས་ཀྱི་རླུང་བུ་ཅིག་རོགས་པའི་འགྱུར་ལྡོག་ཅིག་འདི་གོ་སྐབས་འདི་ང་ཚོས་དམ་འཛིན་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་དེ་ཡིན་དུས་ཙམ་པ་ཅིག་དེ་ཅིག་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་རེད། དེ་ཅིག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་ཆབ་སྲིད་ཀྱི་ལས་འགུལ་ཅིག་ཡིན། ཁོང་ཚོ་གི་ཆེད་དུ་རེད་ལབ་ན། དེ་ལས་འགན་རེད་ལབ་ན་འགྲིག་ཡ་ཡོད་མ་རེད། ང་ཚོ་བོད་པ་ཚང་མ་ཅིག་སོ་སོའི་ས་གནས་ས་ཐོག་ག་བས་ང་རང་སྒེར་འདྲ་པོ་ཡིན་ན་ད་ལྡི་ལི་ལ་ཅིག་ཕ་གི་ལ་རྒྱ་གར་གྱི་རྒྱལ་ས་ཅིག་ཡིན་དུས་ཙམ་པ་དམིགས་བསལ་གྱི་ཅིག་སོ་སོ་གི་ཞིབ་འཇུག་གི་ལས་རིགས་དང་འབྲེལ་བ་ཡོད་པའི་མི་མང་པོ་ཞེ་པོ་ཅིག་ཐུག་ཐུབ་ཀྱི་རེད། ཡང་དེ་ལ་དཔག་པའི་གི་ནུས་པ་སྟོན་ཡ་མཐོང་གི་འདུག་ར། འོ་འདི་བྱས་བྱས་ནས་ཨ་ནི་ཅིག་དཔེ་གལ་ཆེན་པོ་མཐོང་འདུག་དེ་སོ་སོ་གི་ད་མི་སོ་སོའི་འགན་ཅིག་ཡོད་ར། དེ་ལེན་ཡ་རང་གི་ཅིག་དམིགས་ཡུལ་ལབ་ནས་ད་ག་རང་ཡིན། ལགས། ད་བོད་ལ་གནས་སྟངས་ཛ་དྲག་པོ་ད་མང་པོ་ཞིག་བྱུང་དང་ད་བྱུང་དང་འབྱུང་བཞིན་པ་རེད། ད་ཛ་དྲག་ཤོས་འདི་ད་ལྟ་ངའི་Colonial Boarding School དེ་ཛ་དྲག་ཤོས་ཤིག་མཐོང་གི་འདུག་ད་དེའི་དཀྱུས་ལ་ང་ཚོ་ཚང་མ་གིས་ཤུགས་རྒྱག་ནས་ད་ལྟ་མང་པོ་ཅིག་གིས་གནང་ཡོད་རེད། ད་ལྟ་མུ་མཐུད་ནས་ད་འདི་ད་སློབ་གྲྭ་འདི་སྒོ་རྒྱག་རྒྱག་བར་དུ་ང་ཚོ་མུ་མཐུད་ནས་འདི་ལས་འགུལ་འདི་སྤེལ་ཐུབ་ད་འདི་ངས་གལ་ཆེ་ཤོས་ཤིག་མཐོང་གི་འདུག་ར། གང་ཞིག་ཞུ་ན་ད་ལྟ་ང་ཚོ་དེ་སྐད་ཆ་བཤད་ཙམ་པ་ལ། སྤུ་གུ་མང་པོ་ཅིག་སྤུ་གུ་ཆུང་ཆུང་ལོ་3ནས་ད་ལྟ་ང་ཚོ་ཁོང་ཚོ་ཕ་གིའི་Colonial Boarding School ལ་བླུགས་ཤག་ད་རྒྱ་མིའི་ལྟ་བ་རང་གིས་བྱེད་ཡ་ཆེད་དུ་བོད་པ་མི་རིགས་དེ་མེད་པ་བཟོ་ཡ་ཆེད་དུ་རང་གི་ཆེད་དུ་ད་ལྟ་འདི་སློབ་གྲྭ་འདི་ཡོད་རེད། འགྲོ་དང་འགྲོ་བཞིན་པ་རེད། ད་འདི་ང་ཚོ་ངའི་བསམ་པ་ལ་ད་ཚོགས་པ་མང་པོ་ཅིག་ད་ང་ཚོ་འདི་ཐོག་ལ་ཤུགས་རྒྱག་ཐུབ་ན་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་རང་ཕ་གི་ཧྥ་རན་སི་བོད་རིགས་ཚོགས་པ་ལ་གཟའ་ཉི་མ་སློབ་གྲྭ་ཡོད་ར། དཔལ་ཡོན་སློབ་གྲྭ་གི་ཤེས་རིག་འགན་འཛིན་ཆགས་བསྡད་ཡོད། ད་ང་རང་ཡིན་ན་གི་གཟའ་ཉི་མ་སློབ་གྲྭ་འགྲོ་ཡ་གོ་སྐབས་རག་མེད་ན་གི་སྤུ་གུ་ཚོ་ལ་ད་བོད་སྐད་འདི་ག་ལབ་དགོས་རེད། ད་མུ་མཐུད་ནས་བསླབ་པའི་ད་རྒྱབ་སྐྱོར་བྱས་དེ་ནི་རིག་གཞུང་ཐོག་ལ་དོ་སྣང་སྤྲད་སྤྲད་འདི་ངས་དཔེ་ད་གལ་ཆེན་པོ་ད་ཛ་དྲག་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ད་ལྟ་སྐུ་ངོ་སྲིད་སྐྱོང་གིས་ད་དེ་སྔ་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། ད་གསུང་བཤད་གནང་ཡ་མང་པོ་ཅིག་ནང་ལོགས་ལ་ཡ་ད་ཅིག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། འདིའི་ནང་ལ་ཡ་ད་གཞོན་སྐྱེས་ཚོ་སོ་སོ་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡ་ད་ཞུ་གཏུག་བྱེད་ཡ་ཐོག་ལ་ཡ་བོད་ཀྱི་གནད་དོན་འདི་ཤེས་དགོས་ཀྱི་རེད། འདིའི་སྐབས་ལ་ཡ་སོ་སོའི་གི་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་ཨ་ནི་ཞུ་གཏུག་སྐབས་ལ་ཡིན་པ་ཡིན་ནའི་སོ་སོའི་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་འདི་འགྲེལ་བཤད་རྒྱབ་ཆོག་གི་རེད། འདིའི་ཞོར་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་སྐོར་ལ་ཡ་འགྲེལ་བཤད་རྒྱབ་འདུག་བྱས་ཙང་གང་ལྟར་བོད་པའི་གི་རྩ་དོན་གྱི་འཐབ་རྩོད་ཀྱི་ཐོག་ལ་ཡ་ནུས་པ་སྤུངས་ཐུབ་པ་ཞིག་དགོས་ཀྱི་རེད་ཟེར་བྱས་དེ་འདྲ་གསུངས་ཡོང་དུས་ད་རིང་ཚོགས་འདུ་འདི་འདྲས་ཀྱི་བརྒྱུད་ནས་ནུས་པ་མཉམ་སྤུངས་བྱེད་ཡ་དང་འདི་འདྲའི་ཐོག་ལ་ཡ་ཐུགས་ཕན་གསོས་པ་འདྲ་བོ་ཅིག་ག་འདྲས་བྱུང་བ་ཅིག་གཟིགས་ཡོད་ན། ད་ཚོགས་འདུ་འདི་ད་སྐོང་ཚོགས་མ་ཞུ་གོང་ཐོག་མ་ཉིད་ནས་ད་ལྟ་གྲ་སྒྲིག་བྱེད་དུས་ཙམ་པ་ལ་རེད་བ། བོད་པ་ན་གཞོན་ལབ་དུས་ཙམ་པ་ལ་ཚང་མར་ཁྱབ་བསྡད་པའི་གི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་ལྟ་གྲུབ་མི་འདྲ་བ་སུ་ཡིན་པ་ཡིན་ནའི་གི་ནུས་པ་ལྡན་པ་ཡིན་ན་ཚུར་ཡོང་བྱས་བྱས་བཀའ་མོལ་གནང་། བཀའ་མོལ་གནང་རྗེས་ད་ལྟ་དབྱངས་སྐྱིད་ལགས་དང་ཟླ་སྦྱིན་ལགས་སོགས་ནས་ཞིག་རེད། ནུས་པ་མཉམ་སྤུངས་བྱེད་དགོས་རེད། གཞོན་སྐྱེས་སུ་ཡིན་པ་ནས་སོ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 ་ཁྱད་ཆོས་ཡོད་རེད། ཡོན་ཏན་ཡོད་རེད། ནུས་པ་ཡོད་རེད། ནུས་པ་ཚང་མ་ཚང་མ་ཅིག་སྤུངས་ཐུབ་པ་ཡིན་ན། རེད་བ། ང་ཚོའི་གི་ལྡིར་ས་དེ་རྒྱ་ནག་ལ་ལྡིར་བསྡད་ཀྱི་ཡོད་རེད། རྒྱ་ནག་ལྡིར་བསྡད་དུས་ཙམ་པ་ལ་དེའི་ཐོག་ནས་ང་ཚོའི་ང་རང་ཚོ་ང་རང་ཚོ་ནང་ལོགས་དབྱེ་བ་བཅད་བྱས་བྱས་རེད་བ། དེ་བསྡད་པ་དེ་གི་ཕན་ནུས་མེད་པ་ཅིག་ནུས་པ་མེད་པ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་སུ་ཡིན་པ་ནས་བོད་པ་གཞོན་སྐྱེས་སུ་འདྲ་ཅིག་ཡིན་པ་ནས་གི་རེད་བ། ལས་དོན་སྒང་ལ་ཡག་ཅིག་མདུན་སྐྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་གོ་སྐབས་སྤྲད་དགོས་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་ཆགས་ཀྱི་ཡོད་རེད། དེ་དུས་ཙམ་པ་དེ་རིང་གི་ཚོགས་འདུའི་ནང་ལ་ཡིན་པ་ཡིན་ནས་གི་ཚོགས་འདུའི་གི་ཡ་རྒྱང་ཤོག་ཡ་ད་དེ་རེད་བ། ཡ་ཕུལ་དུས་ཙམ་པ་ལ་ལྟ་གྲུབ་ག་རེ་ག་རེ་ཡིན་དང་མེད་དེ་ཚོ་རྩད་གཅོད་ང་ཚོ་ཞུ་དགོས་རེད་མེད། དེ་ལྟ་གྲུབ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། འདི་མང་གཙོའི་གི་རྒྱལ་ཁབ་ནང་ལ་མང་གཙོའི་འཕེལ་རིམ་ནང་ལོགས་ལ་རེད་བ། ལྟ་གྲུབ་འདྲ་མི་འདྲ་ཡོང་བའི་གི་འཚར་ལོངས་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཙམ་པ་དེ་རིང་འདི་ནང་ལོགས་ལ་ང་ཚོ་གོ་སྐབས་ཆ་ཚང་ལ་ཕུལ་ཡོད་རེད། ལྟ་གྲུབ་ད་རང་བཙན་དེ་དབུ་མ་ཙམ་མ་ཡིན་པའི་གི་རེད་བ། ལྟ་གྲུབ་ཡོད་མིན་ལ་མ་ལྟོས་པའི་གི་ང་ཚོ་དེ་རིང་འདི་ལ་གཞོན་སྐྱེས་གོ་སྐབས་སྤྲད་ཡོད་རེད། དེའི་ནང་ནས་ད་རིང་གི་ཚོགས་བཅར་བ་དེ་ཚོ་ང་ཚོའི་གི་ཕྱི་ལ་རེད་བ། ཕྱི་བསྒྲགས་བྱས་བྱས་ང་ཚོའི་ཚོགས་འདུ་ཨེ་འདྲ་ཚོགས་ཀྱི་ཡོད་ད། ད་ཁོ་རང་ཚོ་རྒྱང་ཤོག་རྒྱང་ཤོག་ཞེས་ད་རྩ་བ་ཉིད་ནས་ཞུས་ཡོད་མ་རེད། གང་ཡིན་ཟེར་ད་རིང་གི་ཚོགས་འདུ་དེ་ད་དམིགས་བསལ་གྱི་ཚོགས་འདུ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ད་ད་ལྟ་རྒྱལ་སྤྱི་ཡོངས་ལ་ད་གོང་སྲིད་སྐྱོང་མཆོག་གིས་མར་ཕྱི་བསྒྲགས་གནང་། ཕྱི་བསྒྲགས་གནང་དུས་ཙམ་པ་དང་བླངས་བྱེད་མཁན་སུ་ཡོད་ཟེར་བྱས་བྱེད་དུས་ཙམ་པ་ལ་ད་དང་བླངས་བྱེད་མཁན་གྱི་འདོད་པ་ཡོད་མེད། རེད་བ། འདོད་པ་ཡོད་མཁན་ང་བྱེད་ཀྱི་ཡིན་དང་བོད་སྤྱི་དོན་དོན་དག་ལ་ངེད་ཀྱི་ཞུ་གཏུག་གི་ལས་རིམ་ནང་མཉམ་ཞུགས་བྱེད་ཀྱི་ཡིན་ལབ་མཁན་གྱི་དང་བླངས་པ་དེ་ཚོ་དང་པོ་ཚུར་ཅིག་སྡོད་ཐུབ་པ་ཡིན་ན། དེ་ནས་ང་ཚོས་ཀྱི་གོམ་པ་གཉིས་པ་ཞིག་རྒྱབ་ཐུབ་ཡས་ཀྱི་རེ་བ་ཞིག་མཐོང་གི་ཡོད་དུས་ཙམ་པ་ལ་ད་རིང་དེ་ལ་ང་ཚོས་ཀྱི་ཕྱི་བསྒྲགས་མ་བྱས་པའི་ཐོག་ནས་ཨ་ནི་ལུང་པ་16ནས་ཚུར་གཞོན་སྐྱེས་རེད་བ། ནུས་པ་ལྡན་པ་དེ་ཚོ་ཚུར་ཅིག་བསྐོང་། དེའི་གི་ཐོག་ནས་ཨ་ནི་ཁྱབ་ཚད་དེ་རིམ་པ་བྱས་བྱས་འགྲོ་སྲིད་པ་ཞིག་བྱས། ཡིན་ནའི་གི་གང་ལྟར་ད་རེས་ཚོགས་འདུ་དེ་ཉི་མ་གསུམ་གྱི་ཚོགས་འདུ་རེད། ཉི་མ་གསུམ་ཚོགས་འདུ་ནང་ལ་ཚང་མ་ང་ཚོ་གི་བཤད་ཐུབ་ཡས་དང་བྱེད་ཐུབ་ཡས་དེ་ཡོང་གི་མ་རེད་དེ། དེ་ཡོད་ཙམ་པ་ལ་ད་དེ་རིང་གི་གོ་རིམ་དེ་གཅིག་རེད། མ་འོངས་པ་ལ་ཡང་གོ་རིམ་གཞན་དག་དེ་རིང་གི་ཚོགས་བཅར་བ་ཚོའི་གི་བསམ་ཚུལ་ག་རེ་རེད་དོ། རེད་བ། དེའི་གི་མངོན་འདོད་ག་རེ་རེད་དོ། དེ་ནས་ང་ཚོའི་གི་ལེགས་ཆ་ག་རེ་ལེན་དོ། དེ་ནས་ཆ་མ་ཚང་བ་ག་རེ་དོ། དེ་ཚོ་ང་ཚོའི་གི་ཡང་ཚུར་ཅིག་ལེན་པའི་ཐོག་ནས་མ་འོངས་པ་ལ་ཡང་ཚོགས་འདུ་ཚོགས་སྟངས་དེ་ལ་རིམ་པ་མ་འདྲ་ཞིག་ཐོག་ནས། རེད་བ། ཅིག་རྣམ་པ་མ་འདྲ་བའི་ཐོག་ནས་ཡང་ང་ཚོ་ཚོགས་ཡག་གི་འབད་བརྩོན་ཞུ་གི་རེད་ཅེས་འདི་ཞུ་འདོད་བྱུང་། ད་རྣམ་པ་ཚོ་ད་ལྟ་ཚོགས་འདུའི་སྐབས་ལ་ཡ་ད་མཁས་པ་ཚོ་གིས་བཀའ་སློབ་གནང་བའི་གཞུག་ལ་ཡང་ཚོགས་ཆུང་ཟུར་དུ་ཚོགས་བྱས་ནས་ཡང་ གྲོས་བསྡུར་གནང་ཡ་དང་དེ་འདྲ་མང་པོ་བྱུང་བསྡད་འདུག་དེ་སོང་ཙང་ད་རྣམ་པ་ཚོ་ཚོགས་ཆུང་ནང་ལོགས་ལ་ཡ་ཅིག་གཞོན་སྐྱེས་ཚོ་གིས་ཅིག་གོ་བསྡུར་གནང་བའི་སྐབས་ལ་ཡ་ད་ཅིག་བཀའ་ཤག་གི་ད་ཅིག་ག་རེ་ཟེར་དགོས་རེད། སྲིད་བྱུས་རེད། ད་ག་ནང་བཞིན་དབུ་མའི་ལམ་སྲིད་བྱུས་རེད། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་རེད། དེ་འདྲའི་ཐོག་ལ་ཡ་ད་ཕྱི་རྒྱལ་ནས་སླེབས་ཀྱི་ཡོད་རེད། གཞོན་སྐྱེས་ཚོའི་ནང་ལ་ཡ་ཅིག་གོ་རྟོགས་རོབ་ཅིག་ཆེ་ལོས་འདུག་པས། ཨ་ནི་ལྷག་པར་དུ་ད་ཅིག་ཚོགས་ཆུང་འདི་ཚོའི་ནང་ལ་ཡ་ཨ་ནི་བཀའ་མོལ་གནང་བའི་ཁ་ཐུག་ལ་ཡ་ད་ཅིག་དམིགས་བསལ་དངོས་གནས་ད་རིང་ཚོགས་འདུ་འདི་འདྲས་ཀྱིས་ང་ཚོ་ཕན་ཐོགས་འདུག་བསམ། ད་ཅིག་སེམས་ཤུགས་འཕར་ཡག་གི་བཟོ་འདྲ་འདི་འདྲས་ཀྱི་གནད་དོན་དང་འདི་འདྲའི་སྐོར་ལ་ཡ་བཀའ་མོལ་ག་རེ་འདྲ་བྱུང་འདུག་ད་ང་གཞོན་པ་ཚོ་ག་རེ་དོ་སྣང་བྱུང་གི་འདུག་ཞུས་ན། ཆབ་སྲིད་ཐོག་ལ་དང་ཨ་ནི་ང་ཚོ་བོད་པ་གི་འགྲོ་སྟངས་ཆབ་སྲིད་འགྲོ་སྟངས་ཐོག་ལ་དོ་སྣང་བྱེད་མཁན་ངའི་བསམ་པ་ལ་མང་རུ་མང་འགྲོ་གི་འདུག་བསམ་གི་འདུག་དམིགས་བསལ་གཞོན་པ་ཚོ་ལ། ངས་འདི་ཡག་པོ་རེད་བསམ་གི་འདུག་ག་རེ་ཞུས་ན་ང་ཚོ་གི་དོ་སྣང་མ་སྤྲད་ན་ད་འགྲོ་སྟངས་ཅིག་ཞེ་པོ་མཁས་པ་མ་ཆགས་ན་གི་ད་དོ་སྣང་འགྲོ་སྟངས་འདི་མ་ཤེས་ན་ཨ་ནི་རྗེས་ལ་ངའི་བསམ་པ་ལ་ཁག་པོ་ཆགས་ཀྱི་རེད་བསམ་གི་འདུག་ར། ངས་འདི་དོ་སྣང་བྱུང་གི་འདུག་གཞོན་པ་འདི་ཚོ་འགྲོ་སྟངས་འདི་ཚོ་མགོ་ཚོས་མཁན་འགྲོ་ག་འདྲས་འགྲོ་གི་འདུག་ག་རེ་ག་རེ་རེད། ག་རེ་བྱས་ནས་འདི་རེད་ལབ་ནས་ངས་འོ་འདི་དོ་སྣང་བྱུང་སོང་། ཨ་ནི་དམིགས་བསལ་ད་འདུས་འཛོམས་དུས་ཙམ་པ་ལ་ཕར་ཚུར་དམིགས་ཡུལ་གཅིག་པ་ཡིན་དུས་ཙམ་པ་ལ་སེམས་ལ་ག་ལབ་དགོས་རེད། སེམས་ཤུགས་དང་རེ་བ་འདི་འཕར་གྱི་འདུག་ཨ། ཕར་ཚུར་ཨེ་འདྲ་གྲོས་བསྡུར་བྱེད་སྐད་ཆ་བཤད་འོ་འདི་ང་དོ་སྣང་བྱུང་སོང་། ང་རང་ཡིན་ན་འདི་དོ་སྣང་བྱུང་སོང་། དམིགས་བསལ་གྱི་ད་རེས་ཀྱི་ང་ཚོ་འདི་ན་སོ་སོས་ཀྱི་ད་སློབ་སྦྱོང་གི་རྒྱབ་ལྗོངས་ལབ་ནས་འདྲ་ཅིག་ལས་ཀ་གི་དེ་ཚོ་ད་དུས་དཔེ་ཁོ་ར་ལས་རིགས་འདྲ་མ་འདྲ་ཞེ་པོ་ནས་མང་པོ་ཕེབས་འདུག་ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ང་རང་སེམས་པ་དགའ་ཡ་རབ་ཅིག་ད་ཅིག་ཚན་རིག་དང་ཅིག་དེ་འདྲའི་གནས་ཚད་མཐོན་པོ་དེ་འདྲའི་གི་ཅིག་ཕྱག་ལས་གནང་ཡིན་རེད། སློབ་སྦྱོང་བྱེད་བཞིན་པ་དེ་འདྲ་དཔེ་མང་པོ་འདུག་ཨ་ནི་ཁོ་ན་ཚོ་ཡིན་ན་ཡང་ཅིག་ད་ང་ཚོ་ཅིག་ནམ་རྒྱུན་སོ་སོའི་སློབ་སྦྱོང་གི་འགྲོ་སྟངས་ཡིན་ནའི་འདྲ། ཨ་ནི་དམིགས་བསལ་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ཡིན་ན་ཡང་དུས་ཚོད་དེ་དཔེ་ཁོ་ལས་ཀ་ཞེ་པོ་མང་པོ་དང་ཡང་དུས་ཚོད་དཔེ་དམིགས་བསལ་གྱི་ཅིག་ང་རང་ཚོ་བོད་མི་རིགས་ལ་ཤ་ཚ་དང་ཅིག་སེམས་ཤུགས་ཡོད་ནའི་ལ་ཡང་སོ་སོའི་ལས་ཀ་ལས་བཏོན་དགོས་རེད་བ། ད་རེས་དམིགས་བསལ་དེའི་ཕེབས་ཅིག་བྱས་ཉི་མ་གསུམ་དེ་སོ་སོ་གི་རིགས་གཅིག་པ་སྐད་གཅིག་པ་སོ་སོ་གི་ཅིག་གང་ཉིད་སྤུན་མཆེད་ལ་ནི་ད་སོ་སོ་གི་དེ་རྒྱལ་ཁབ་ཀྱི་མི་དེ་མཉམ་དུ་འཛོམས་བྱས་བྱས་ད་ཅིག་དེ་འདྲས་ཀྱི་ཅིག་བགྲོ་གླེང་རེད། ཨ་ནི་སོ་སོའི་གཞུང་དེ་གི་མགྲོན་འབོད་བྱས། ཨ་ནི་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་རེད། ལྷ་ས་གཉིས་པ་རྡ་རམ་ས་ལ་དེ་འདྲས་ཅིག་སླེབས་བྱས་ཅིག་ད་ཅིག་ཕྱིའི་དངོས་པོའི་ཆ་ནས་རེད་ནས་ནང་གི་སེམས་ཆ་ནས་ཅིག་རང་བཞིན་གྱི་ཅིག་སེམས་ཤུགས་ཡོད་བཞག་པ་དེ་སྒང་ལ་ཨ་ནི་ཅིག་བོད་སྔར་བས་ཀྱི་བོད་ཀྱི་གནད་དོན་མགོ་ཅིག་མགོ་ཡག་ག་ཚོད་ཡས་རེད། ཨ་ནི་ཅིག་སེམས་ཤུགས་ཅིག་འཕར་མ་སྐྱེ་ཡས་ཀྱི་ཅིག་དེ་འདྲ་བ་ཅིག་ང་བསམ་པ་དཔེ་ཡག་པོ་བྱུང་སོང་སེམས། ནོས། ཨ་ནི་འདི་ནས་ད་ངས་རྣམ་པ་གཉིས་ལ་ཡ་མཐའ་མ་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། ད་རིང་ཚོགས་འདུ་འདི་བརྒྱུད་བྱས་ད་མ་འོངས་པ་ལ་ཚོགས་འདུ་བསྐོངས་པ་ཡིན་ན་ད་ལྟ་གསུངས་པ་ནང་བཞིན་སྒོ་ཕྱེ་ཤི་ནང་ཡོད་རེད་དེ། ཚོགས་འདུ་འདི་གི་ཉམས་མྱོང་གི་ཐོག་ནས་དུས་ཚོད་ཀྱི་ཆ་ནས་ནས་རེད་ཡ། བཀའ་མོལ་གནང་ཡ་གི་བརྗོད་གཞིའི་ཐོག་ནས་ཡིན་པ་ཡིན་ནས་རེད། འོ་དེ་འདྲས་ཅིག་དགོས་ཀྱི་འདུག་དེ་འདྲས་ཅིག་འགྱུར་བ་བཏང་པ་ཡིན་ན་མ་འོངས་འདི་ལས་ཕན་ཐོགས་ཆེ་ཡོང་ས་རེད་བསམ་པའི་གི་རྣམ་པ་གཉིས་ངོས་ནས་ཉམས་མྱོང་ག་རེ་འདྲ་བྱུང་སོང་། ང་རང་སྒེར་འདྲ་བ་ཡིན་ད་ང་ཅིག་སོ་སོ་གི་སློབ་སྦྱོང་གི་རྒྱབ་ལྗོངས་ཡིན་ནས་འདྲ་ད་ཅིག་ད་ལྟ་བར་དུས་ཚོད་མང་ཆེ་རྒྱ་ནག་དང་ད་ཅིག་རྒྱ་ཡིག་དང་དེ་ཚོའི་སློབ་སྦྱོང་སྒང་དེ་ཚོ་དོ་སྣང་སྤྲད་དེ་ཡིན། ཡིན་དུས་ཙམ་པ་འདི་སྒང་ལ་ད་ང་རང་ཚོས་ཀྱི་ག་རེ་མོ་ག་རེ་བྱས་ནས་མཐའ་མ་དེ་རྒྱ་མི་མཉམ་པོ་ཐུག་དགོས་རོ། ཨ་ནི་འདི་རྒྱ་ནག་གི་སྒང་ལ་ཏིག་ཙམ་ང་ཚོས་ཀྱི་དོ་སྣང་ཤུགས་ཆེར་བཏང་ཡ་ཅིག་ཕ་གི་གི་མགོ་ཚོས་པ་བྱེད་དགོས་རོ། དེའི་སྒང་ལ་ད་དུང་ཏིག་ཙམ་ཤུགས་རྒྱག་པ་ང་ཡིན་ན་གལ་ཆེན་པོ་མཐོང་གི་འདུག་ནོས། དབྱངས་སྐྱིད་ལགས། ད་ལོག་རེད། ད་ད་ལྟ་བར་དུ་ང་རང་ཚོགས་འདུ་ག་རེ། ད་ཁ་ཤས་ཅིག་ལ་འགྲོ་ཡ་གོ་སྐབས་རག་སོང་རོ། ཡ་གཅིག་འདི་ད་མཚམས་མཚམས་ཡང་ང་ཚོ་ཚོགས་འདུ་ཙམ་ལ་ད་བཀའ་མོལ་གནང་མཁན་འདྲ་ད་མཚམས་མཚམས་ད་མང་པོ་ངའི་བསམ་པ་ལ་ད་ཁ་གོ་སྒྲིག་གནང་མཁན་ཚོ་གི་ཁག་པོ་ཡོད་ཀྱི་རེད། དེ་བཀའ་མོལ་གནང་མཁན་མང་པོ་ཡོད་དུས་ཙམ་པ་ལ་དུས་ཚོད་དཔེ་ཐུང་ཐུང་ཡོད་རོ། བཀའ་མོལ་གནང་མཁན་ཚང་མ་ད་མཉམ་དུ་བཞག་ཨོ་ཁེ་གནང་གི་འདུག་ད་འདི་ཡང་མཚམས་མཚམས་ང་ཚོ་ད་གཞོན་པ་དམིགས་བསལ་གཞོན་པ་ད་ས་ལ་ཡང་འདྲ་བཀའ་མོལ་གནང་མཁན་ད་མང་པོ་ཆགས་ན་དེབ་ལ་ཡང་མགོ་ཚོས་པ་དང་ཅིག་ཡོད་རོ། དེ། ད་སོ་སོ་ད་གཙོ་བོ་འདི་ད་མགོ་ཚོས་པ་རོ། ཡང་བཀའ་མོལ་གནང་མཁན་མང་དྲགས་ན་ཡང་མཚམས་མཚམས་འདི་བྱེད་ཀྱི་འདུག་ག་ལབ་དགོས་རེད། ད་སོ་སོ་ཀླད་པ་རིག་པ་འདི་དཀའ་ལས་ཁག་ཨ་ནི་མ་ཉན་པ་བྱས་བྱེད་ཀྱི་འདུག་ད་འདི་ཡང་ཏེས་ཅིག་ད་རྗེས་མ་ལོ་ད་འགོ་ནས་གནང་བ་རེད་བྱས་ན་བཀའ་མོལ་གནང་མཁན་གཉིས་ཅིག་བཞག་པ་རེད་བྱས་ན་ཡང་རྗེས་ལ་ང་ཚོ་ཡང་རྒྱབ་ལ་ང་ཚོ་group discussion སྐད་ཆ་བཤད་གོ་བསྡུར་བྱས་འགྲོ་ཅིག་འདྲ་འགྲོ་ཅིག་ད་འདི་འོང་དེ་བསམ་ཚུལ་ཡིན་ཞུ་ཡིན། འདི་ག་རེ་ཟེར་དགོས་རེད། ད་ལྟ་དཔེར་ན་ད་རིང་འདིའི་ནང་ཚོགས་གོ་སྒྲིག་གནང་བའི་སྐབས་དུ་མ་འདྲ་རོ་གཅིག་ང་ཚོ་ཕྱི་ལོགས་ནས་ལྟ་བསྡད་དུས་ད་ད་རིང་གྲ་སྒྲིག་འདིའི་ནང་ལོགས་ལ་ཡ་ཨོ་གསུང་བཤད་གནང་མཁན་ཚོ་ཡིན་པ་ཡིན་ནའི་ཚང་མ་འདིར་བཞུགས། ཨ་ནི་རྣམ་པ་ཚོ་མཉམ་དུ་ཡང་དྲི་བ་དྲིས་ལན་དུས་ཚོད་ཡོད་པ་ཡིན་ནའི་གསོལ་ཇ་མཆོད་ཡ་རེད། ཞལ་ལག་བར་གསེང་རེད། ཅིག་ག་དུས་ཡིན་པ་ཡིན་ནའི་བཀའ་མོལ་གནང་ཡ་དང་འདི་འདྲས་ཀྱི་ཅིག་བསྐྲུན་གནང་ཤག་འདི་གི་ཕན་ཐོགས་འདྲ་བོ་ཅིག་ག་འདྲས་བྱུང་ཟེར། ང་ཡིན་ན་ཅིག་ཡང་དྲི་བ་ཁ་ཤས་ག་རེ་ད་དེའི་སྒང་ལ་དུས་ན་ཡང་ཕན་པ་ལས་གནོད་པ་ག་རེ་ཡང་སོ་སོ་སྒེར་ཐད་ཀར་འབྲེལ་བ་ཆགས་ཡོད་རེད། མི་གཞན་པ་འབྲེལ་བ་མེད་རྒྱུ་ན་དེ་ཚོ་ཡིན་ན་ད་ཅིག་རྒྱུན་གཏིང་ཟབ་པ་བྲིས་ཡས་འདྲ་བ་ཨ་ནི་གྲོས་བསྡུར་བྱེད་ཡས་འདྲ་བ་དེ་ཡིན་ན་དངོས་གནས་ཀྱི་བཟང་པོ་མཐོང་སོང་། དེ་ད་དེ་གོ་སྐབས་དེ་ཞིག་ནམ་རྒྱུན་ཡིན་ན་སྡིངས་ཆ་འདི་སྒང་ལ་སྐད་ཆ་མ་དྲིས་ད་ཁྱེད་རང་གོ་སྐབས་བརླག་རེད་ད་ལབ་ར། ད་རེས་དེ་ཡིན་ན་ཨོ་སྐད་ཆ་དེ་ངས་མ་དྲིས་ནས་ལས་ང་འདི་གོ་དེ་ཀྱང་ང་ཚོ་དྲི་བ་བསམ་བློ་བཏང་དགོས་རོགས་མེད། ཁྱེད་རང་གིས་འདི་དྲི་དམིགས་བསལ་གྱི་ད་ཅིག་ཐད་གཏོང་ལས་རིམ་འདི་ནང་བསམ་དམངས་གཙོ་རེད་རང་དབང་རེད་བསམ་ཚང་མ་དྲིས་ཡང་དེའི་ཕན་དང་གནོད་ག་རེ་ཡོང་གི་ཧ་གོ་ག་ ལགས་སོ། ད་རེས་ཚོགས་འདུ་འདི་ད་བོད་མིའི་སྒྲིག་འཛུགས་ངོས་ནས་ཕྱག་གྲོན་ཆེན་པོ་ཞེ་པོ་ཞིག་བཏང་གནང་བྱས་ད་གཞོན་སྐྱེས་100་ལྷག་ཙམ་སྐོང་ཚོགས་གནང་བ་རེད། དེ་ཚོགས་འདུ་སྐོང་ཚོགས་གནང་བ་འདི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རེད། ལྷག་པར་དུ་ད་ཅིག་རྣམ་པ་ཚོ་ཕྱི་དྲིལ་ལས་ཁུངས་གྲ་སྒྲིག་བྱེད་མཁན་གྱི་ངོས་ནས་ཅིག་ཕྱག་གྲོན་བཏང་བ་ནང་བཞིན་གྱི་ཐུགས་བློ་ཁེངས་པ་ར་བྱུང་སོང་བྱུང་མ་སོང་། འདི་ཚོགས་འདུ་འདིའི་གི་ཐོག་ནས་ད་ཅིག་ཡོངས་ཁྱབ་ད་ཅིག་བསྒྲགས་གཏམ་སྤེལ་ཡ་ཅིག་ཡོད་ར། འདིའི་ནང་དོན་འདྲ་བོ་ཞིག་གཏན་འབེབས་བྱུང་ཡོད་རེད། འདིའི་ནང་ལ་ག་རེ་བྱུང་ཡོད་རེད། རྩ་བའི་ད་ལྟ་ད་ང་བོད་མིའི་སྒྲིག་འཛུགས་ནང་ཕལ་ཆེར་ལོ་20་མ་ཟིན་ཙམ་ཅིག་བསྡད་ཡོད་རེད། ཨ་ནི་ཞབས་ཞུའི་གོ་སྐབས་རག་ཡོད་རེད། འདིའི་ནང་ལ་ད་ལྟ་ད་ཕལ་མོ་ཆེ་འདྲ་བོ་ཅིག་ཚོགས་འདུ་གྲ་སྒྲིག་བྱེད་ཡས་དེ། རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟ་རྒྱ་གར་གཞུང་གི་ཚོགས་འདུ་ཁ་ཤས་ད་ལྟ་ཆོས་ལུགས་ཚོགས་འདུ་ཡིན་པ་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ཆོས་ལུགས་ཚོགས་འདུ་ཡིན་པ་ཡིན་ནའི་རེད། ཚོགས་འདུ་མང་པོ་ཞིག་ངས་གྲ་སྒྲིག་བྱེད་ཀྱི་ང་ལ་གོ་སྐབས་ཅིག་རག་ཡོད་རེད། ད་རེས་ཚོགས་འདུ་འདི་ངའི་བསམ་པ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་གཞན་དག་ལས་ལྷག་བྱས་བྱས་གང་ཟེར་ན། བོད་ཀྱི་གནད་དོན་འདི་ཆགས་འཇིག་གི་གནས་སྟངས་ཤིག་སྒང་ཆགས་བསྡད་ཡོད་རེད། རེད་བ། མི་རབས་རྒན་པ་ཚོ་གིས་སྐུ་ལས་དེ་ག་ཞིག་བསྐྱོན་བྱས་ད་ལྟ་ཧྲ་ཏག་ཏག་ཆགས་བསྡད་རེད། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས། རེད་བ། ང་ཚོའི་གི་བཙན་བྱོལ་ནང་ལ་ད་ལྟ་ཡིན་ལབ་ནས་མེད་ལབ་ནས་བོད་པ་སྤོ་ཁྱེར་ཁྱེར་བྱས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་རེད། ད་ད་ལྟ་མི་རབས་བརྗེ་འགྲོ་གི་ཡོད་རེད། རེད་བ། བོད་མི་ཁ་འཐོར་གནས་འདུག་ཡོད་རེད། གནས་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་བྱེད་ཐུབ་ཡས། བོད་མིའི་སྒྲིག་འཛུགས་ཀྱི་གནད་འགག་དེ་ག་རེ་ཐུག་གི་ཡོད་རེད། ང་ཚོ་ད་ལོ་རྒྱུས་ཅིག་བཟོས་བསྡད་དུས་ཙམ་པ་ལ། ལོ་རྒྱུས་བཙན་བྱོལ་གྱི་ལོ་རྒྱུས་ནང་ལོགས་ལ་མི་རབས་གཞོན་པ་ཚོ་གི་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་མི་རབས་རྒན་པ་མི་རབས་གཞོན་པ་ཚོ་གི་ད་ལྟ་གི་སེམས་ནང་ཚོར་བ་ཆེན་པོ་རེད། རེད་བ། བོད་སྤྱི་པའི་དོན་དག་དཀའ་ལས་རྒྱག་དགོས་བསམ་པའི་གི་ཚོར་བ་ཆེན་པོ་ཡོད་རེད། ངས་འདི་ལ་ལམ་ཁ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། ཅིག་ཨེ་འདྲ་རེད་ད། བྱེད་སྟངས་ཨེ་འདྲ་རེད་ད། ཅིག་རེད་བ། སློབ་སྟོན་བྱེད་ཡ་གི་བརྒྱུད་རིམ་ཅིག་དགོས་རེད། ད་འདི་བརྒྱུད་རིམ་ཐེངས་མ་གཅིག་མ་རེད། ཐེངས་མ་རིམ་པས་ཅིག་འགྲོ་དགོས་ཤིག་རེད། དེ་ཡོད་ཙམ་པ་ད་རིང་ཚོགས་འདུ་དེ་རིམ་པ་གཅིག་ཉིད་རེད་བསམ་གི། ད་རིང་གི་ཚོགས་འདུ་བརྒྱུད་བྱས་བྱས་མི་101་ནང་ནས་ཚང་མ་བྱེད་ཀྱི་རེད་བསམ་པའི་ང་ཚོ་གི་རེ་བ་དེ་ད་ཅི་ལ་ཐུབ་ཚོད་ཡོད་མ་རེད་བ། ཡིན་ནའི་དེ་ནང་ནས་5་10་ཅིག་ཐོན་པ་ཡིན་ནའི་གི། སྔར་ལས་ལྷག་ཅིག་ང་ཚོ་གི་རེ་བ་སེམས་ཤུགས་འཕར་མ་སྐྱེད་བྱེད་ཅིག་རེ་བ་ཅིག་མདུན་སྐྱོད་བྱེད་ཐུབ་པ་ཡིན་ནའི་གི་ང་རང་ཚོ་གཟི་བརྗིད་རེད། དེ་ཡོད་ཙམ་པ་དེའི་བརྒྱུད་བྱས་བྱས་ཡང་གཞོན་པ་ནང་ལོགས་ལ་མིག་དཔེ་བཟང་པོ་སྟོན་ཐུབ་པས། རྗེས་མ་ལོ་ཡིན་པ་ནས་ཀྱི་གཞོན་སྐྱེས་ཁ་ཤས་ཀྱིས་རེད་བ། མཇུག་མ་ང་ཚོགས་འདུ་དེ་ལ་འགྲོ་གི་ཡིན་ད་བསམ་པའི་གི་ཡིད་ཆེས་དང་ཚོར་བ་སླེབས་ཀྱི། དེའི་ཐོག་ནས་གྲ་སྒྲིག་བྱས། དེའི་ཐོག་ནས་རིག་པ་སྒྲིམ་མེད། དེའི་ཐོག་ནས་སློབ་སྦྱོང་སྦྱང་ཡས་ཀྱི་གོ་སྐབས་ཅིག་ད་ལྟ་ནས་བསྐྲུན་གྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་རེས་ཚོགས་འདུ་དེ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་སྤྱི་ཡོངས་ནང་བཞིན་བྱས་རེད་བ། བཀྲམ་བྱས་བྱས་ཚོགས་འདུ་ཚོགས་ག་ཤོག་ཟེར་ལབ་དེ་ད་རེས་ང་ཚོས་ཞུས་ཡོད་མ་རེད། གཅིག་རེད། གཉིས་པ་དེ་ལ་ཚོགས་འདུ་གི་ཚོགས་སྟངས་ཀྱི་བརྒྱུད་རིམ་ཐོག་ནས་བྱས་ནས་ཀྱི། ད་ང་རང་ཚོགས་འདུ་ཚོགས་ཡས་ཀྱི་ཉམས་མྱོང་ཐོག་ནས་ཞུ་བ་ཡིན་ན། ཕྱིའི་གི་ལྟ་སྟངས་ཐོག་ནས་ཀྱི་ཡར་རྒྱས་འགྲོ་དགོས་པའི་རྣམ་པ་ཅིག་རེད། ནང་གི་ཚོགས་འདུ་ཚོགས་སྟངས་ཀྱི་ལེའུ་གི་སྒོ་ནས་ཡིན་ན་རྣམ་པ་མ་འདྲ་ཞིག་དགོས་རེད། ཨ་ནི་ཚོགས་བཅར་བ་ཚོ་ཡིན་ནས་ཀྱི་དེ་ནས་ཕར་ཐོན་པའི་ཉིན་མོ་ནས་བྱས་བྱས་རེད་བ། ཅིག་ལས་འགན་བསྐུར་ཐུབ་ཡས་ཀྱི་ཅིག་ང་ཚོ་གི་ཅིག་བང་ཅིག་སྒྲིག་ཐུབ་པ་ཡིན་ན། དེ་གི་ནུས་པ་ཆེན་པོ་ཞིག་ཡོང་གི་རེད་བསམ་གི། ད་ད་ལྟ་ང་ཚོས་ཀྱི་ཞུ་གཏུག་ལས་རིམ་ཞུ་གཏུག་ལས་རིམ་བྱས་བྱས་རེད་བ། མར་ཅིག་ཞུས་བསྡད་དུས་ཙམ་པ་ལ་ཞུ་གཏུག་ལས་རིམ་དེ་ནུས་པ་ལྡན་པ་དགོས་རེད། རེད་བ། ཕར་ཞུ་དགོས་རེད་བ། དང་བླངས་པ་ཚོ་ལ་ཞུ་གཏུག་ལས་འགུལ་ཞུ་དུས་དང་ནུས་པ་ལྡན་པ་དགོས་རེད་ཟེར་ལབ་ཡོད་རེད། དེའི་ཐོག་ནས་ང་ཚོས་ཀྱི་ཚོགས་འདུ་གྲ་སྒྲིག་བྱེད་ན་ང་ཚོས་ནུས་པ་ལྡན་པ་གྲ་སྒྲིག་བྱེད་ཐུབ་ཀྱི་མེད་ན། འདི་རེད་བ། ཁ་ཤས་གཏོང་ད་རེད། ཁ་ཤས་ཆུ་འབུད་པ་འདྲ་བོ་ཆགས་བསྡད་ཀྱི་རེད་བ། དེ་བས་ཙམ་པ་ལ་ང་ཚོས་གྲ་སྒྲིག་བྱེད་མཁན་ཡིན་པ་ནས་གྲ་སྒྲིག་སྤུས་གཙང་བྱས། རེད་བ། བསམ་བློ་རྒྱ་ཆེན་པོ་བཏང་བྱས་གྲ་སྒྲིག་བྱས། ཚོགས་བཅར་བ་ཚོ་ཡིན་ནས་འདི་ནས་ཕར་ཕེབས་དུས་ཙམ་པ་ལ་རེད་བ། རེ་བ་གསར་བ་ཞིག་ཐོག་ནས། རེ་བ་བཟང་པོ་ཞིག་ཐོག་ནས་རེད་བ། སེམས་ཤུགས་འཕར་མ་ཞིག་སྐྱེད་བྱས་བྱས་ཕར་ཕེབས་ཐུབ་ཡས་ཀྱི་ང་ཚོས་ཀྱི་ད་རེ་བ་ཞིག་རྒྱབ་ཐུབ་ཀྱི་ཡོད། དེ་ཡོད་ཙམ་པ་ད་རིང་འདི་ཙམ་མ་རེད། མ་འོངས་པར་ཚོགས་འདུ་ག་འདྲས་ཚོགས་པ་ནས་ཀྱི་ང་ཚོ་བོད་སྤྱི་པའི་དོན་དག་ལ་བྱེད་ཀྱི་ཡོད་དུས་ཙམ་མི་སྒེར་གྱི་གནད་དོན་མ་རེད། དེ་ཡོད་ཙམ་མ་འོངས་པ་ལ་ནས་ང་ཚོ་ཡར་རྒྱས་ཀྱི་རྣམ་པ་ཞིག་རྒྱ་ནག་གིས་ལྟ་གི་ཡོད་ནས་ཀྱི་ཡ་ཁོ་ཚོ་སྔོན་མ་ལས་ལྷག་ཅིག་བྱེད་ཀྱི་འདུག་ད། རེད་བ། ད་ག་པ་རེད་མི་འདུག་ད། བོད་པ་ཚོ་རུ་ང་པོ་འདུག་ད་ཟེར་གྱི་དེ་འདྲས་ཀྱི་བསམ་བློ་ཅིག་འཁོར་དགོས་ཡ་གི་ང་ཚོས་དེ་ནས་སྡིངས་ཆ་བསྐྲུན་དགོས་རེད་བསམ་གི། ད་ཚོགས་འདུ་འདིའི་དེ་ད་རིང་འདི་ང་དང་མ་འདྲ་ཞིག་ད་ལྟ་ང་ཚོས་བསྒྲགས་གཏམ་ཞིག་སྤེལ་གྱི་ཡོད་རེད། བསྒྲགས་གཏམ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་བསྒྲགས་གཏམ་འདི་ཕྱི་དྲིལ་ལས་ཁུངས་བཟོས་བཞག་པ་མ་རེད། ད་ལྟ་གཞོན་སྐྱེས་ཚོགས་བཅར་བ་ནང་ནས་སོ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 ་འཐུས་མི་བདམས་བྱས་བྱས། འཐུས་མི་ཚོ་གིས་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་བྱས། མདང་དགོང་དགོང་དག་ཆུ་ཚོད་2་པ་བར་དུ་ཁོ་རང་ཚོ་ནང་ལོགས་འཛོམས་བྱས་བྱས་རེད་བ། འཆར་གཞི་སྒྲིག་བྱས་བྱས། ག་རེ་ག་རེ་གཞོན་སྐྱེས་ཀྱི་བསྒྲགས་གཏམ་ག་རེ་རེད་པས་ལབ་བྱས། དེ་ཚོ་ད་རགས་ཟིན་ཅིག་བཟོས་བྱས། ད་རིང་ཚོགས་འདུའི་ནང་ལོགས་ལ་སྙན་སྒྲོན་ཞུ་གི་རེད། སྙན་སྒྲོན་ཞུས་བྱས་བསམ་འཆར་བསྡུ་རུབ་བྱས་བྱས་རེད་བ། གཞོན་སྐྱེས་བསྒྲགས་གཏམ་དེ་སྤེལ་ཡོང་གི་རེད། འདི་བོད་མིའི་སྒྲིག་འཛུགས་ཀྱི་བསྒྲགས་གཏམ་མ་རེད། འདི་བོད་པ་ན་གཞོན་ཚོ་གི་བསྒྲགས་གཏམ་ཆགས་ཀྱི་ཡོད་དུས་ཙམ་པ་འདི་ཆབ་སྲིད་ཀྱི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གི། དེའི་ཐོག་ནས་ད་རིང་དེའི་ཚོགས་འདུ་འདི་ནང་ལ་ཡིན་པ་ནས་སྔར་དང་མ་འདྲ་བའི་གི་གཞོན་སྐྱེས་ཀྱི་བསྒྲགས་གཏམ་འདི་སྤེལ་ཐུབ་ཡས་དེ་དགེ་མཚན་ཆེན་པོ་ཞིག་རེད་ཤག་ང་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་བཞག་ཡིན། ཨ་ནི་ལེགས་བཤད་ལགས་རེད། མཐར་ཕྱིན་ལགས། སྙན་བརྒྱུད་ལགས། རྣམ་པ་གསུམ་དུས་ཚོད་བཏོན་བྱས་ང་ཚོའི་ལས་རིམ་འདི་ནང་ཕེབས་པ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།